The་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་12ཀྱི་ཚེས་15དང་ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ཚེས་16གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་སེམས་དཔའི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་འདི་བཞིན་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་པའི་གསལ་བསྒྲགས་གནང་སྟེ་ལོ་109འཁོར་བའི་དུས་དྲན་གྱི་ཐོག་ལ་བགྲོ་གླེང་ཞིག་གོ་སྒྲིག་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀ་དང་ནུབ་ཕྱོགས་པའི་ཡུལ་ཁག་གིས་གལ་སྲིད་ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱས་པ་ཡིན་ན་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་གཏོང་བཞིན་པ་དང་དུས་མཉམ་དུ་ཕྱི་འབྲེལ་འཐབ་ཇུས་ཀྱི་གྲོས་མོལ་བྱེད་བཞིན་པ་འདི་དག་ལ་གྲུབ་འབྲས་ཇི་ཡོང་ད་ལྟ་ངེས་གཏན་མེད་པའི་གནས་ཚུལ་དང་། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་ཇེ་བཟང་དུ་སོང་བ་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཟུར་བཀག་གི་སྡོད་ཁང་དེ་དག་སྒོ་བརྒྱབ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱེད་སྲིད་པའི་ཉེན་ཁ་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་འདི་ལ་ཨ་མི་རི་ཀ་དང་ནུབ་ཕྱོགས་པའི་ཡུལ་ཁག་གིས། ར་ཤི་ཡ་ཡིས་གལ་སྲིད་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱས་པ་ཡིན་ན་མཇུག་འབྲས་ངན་པ་ཞིག་ལ་གདོང་ལེན་བྱ་རྒྱུའམ་ཡང་ན་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་གྲོས་མོལ་ཁག་ནས་ཐག་གཅོད་བྱེད་རྒྱུར་འབད་བརྩོན་བྱེད་རྒྱུར་གདམ་ག་གཉིས་ཕུལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེལ་གྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡ་ཡིས་ཡུ་ཁེ་རེན་དང་བེ་ལུ་རུས་ཀྱི་མཐའ་འཁོར་དུ་དཔུང་དམག་ཆིག་འབུམ་50000ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཡོད་རེད་ཅེས་གསུངས་ཏེ། ར་ཤི་ཡ་ཡིས་བཙན་འཛུལ་བྱེད་སྲིད་པའི་རྟགས་མཚན་མངོན་གསལ་ཡོད་མུས་རེད་ཅེས་གསུངས་པ་དང་འབྲེལ། ར་ཤི་ཡ་དང་ཡུ་ཁེ་རེན་གྱི་ཛ་དྲག་དཀའ་རྙོག་དེ་སེལ་རྒྱུར་ཕྱི་འབྲེལ་འཐབ་ཇུས་ཀྱི་འབད་བརྩོན་དེ་དག་ལམ་ལྷོང་ཡོང་རྒྱུར་ང་ཚོས་འབད་བརྩོན་མུ་མཐུད་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། The United States and our allies and partners. ང་ཚོས་རང་གི་མཐུན་ཕྱོགས་རྒྱལ་ཁབ་ཚོ་དང་མཉམ་དུ་གྲོས་བསྡུར་བྱས་པའི་ཐོག་ནས་མུ་མཐུད་ནས་ཕྱི་འབྲེལ་འཐབ་ཇུས་ཀྱི་འབད་བརྩོན་བྱ་རྒྱུ་ཡིན། ཇི་སྲིད་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་འགྲོ་བ་མིར་དཀའ་སྡུག་ཚད་མེད་སྔོན་འགོག་བྱེད་ཐུབ་པ་དང་དྲག་ཤུགས་བེད་སྤྱོད་བྱེད་མི་དགོས་པར་ཐག་གཅོད་ཡོང་བའི་རེ་བ་ཡོད་པ་དེ་སྲིད་ཀྱི་བར་དུ་ང་ཚོས་ཐབས་ལམ་འདིའི་ཐོག་ལ་མུ་མཐུད་ནས་འབད་བརྩོན་བྱ་རྒྱུ་ཡིན། སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ས་མཚམས་ནས་དཔུང་དམག་ཕྱིར་འཐེན་བྱས་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་གནས་ཚུལ་འདི་ཁུངས་ལྡན་ཡིན་མིན་ད་ལྟ་ར་འཕྲོད་བྱུང་མེད་པར་བརྟེན། ར་ཤི་ཡ་ཡིས་བཙན་འཛུལ་བྱེད་སྲིད་པའི་ཉེན་ཁ་དེ་ཡོད་མུས་རེད་ཅེས་གསུངས་ཡོད་པ་རེད། ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡའི་མི་མང་ཚོ་ལ། ཁྱེད་ཚོ་ནི་ང་ཚོའི་དགྲ་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། To the citizens of Russia, you are not our enemy. ར་ཤི་ཡའི་སྤྱི་འབངས་མི་སེར་ཚོ་ལ་ཞུ་རྒྱུར། ཁྱེད་ཚོ་ང་ཚོའི་དགྲ་མ་རེད། ཨ་མི་རི་ཀ་དང་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་ནི་ར་ཤི་ཡ་ལ་ཁ་གཏད་སྡིགས་སྐུལ་གྱི་ཉེན་ཁ་ཞིག་མ་རེད། དེ་བཞིན་ཨ་མི་རི་ཀ་དང་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱིས་ཡུ་ཀེ་རེན་གྱི་ནང་ལ་མེ་ཤུགས་འབར་མདེལ་འགྲེམས་འཛུགས་བྱས་མེད། ང་ཚོས་ར་ཤི་ཡའི་མི་མང་གི་ཐོག་ལ་དམིགས་འབེན་བྱེད་ཀྱི་མེད། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཡུ་ཀེ་རེན་གྱི་ས་མཚམས་ཀྱི་ཉེ་འགྲམ་དུ་ར་ཤི་ཡའི་དཔུང་དམག་དམག་སྦྱོང་བྱེད་བཞིན་པ་དེ་དག་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསུངས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ཕོ་བྲང་ནས་དམིགས་བསལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གོང་ཞུས་གསལ་བསྒྲགས་འདི་གནང་ཡོད་པ་རེད། དེའི་བར་ན་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཨ་མི་རི་ཀ་དང་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་དང་མཉམ་དུ་དམག་དོན་གྱི་ཐད་ལ་ཕྱི་གསལ་ནང་གསལ་དང་མེ་ཤུགས་འབར་མདེལ་འགྲེམས་འཛུགས་ཚོད་འཛིན་བྱ་རྒྱུ་དང་། དེ་མིན་བདེ་འཇགས་ཀྱི་གནད་དོན་གཞན་ཁག་གི་སྐོར་ལ་བཀའ་འཁྲོལ་བྱ་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་འཁོར་འདིའི་གཟའ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ར་ཤི་ཡའི་སྲིད་འཛིན་ཕུ་ཏིན་དང་དེ་བཞིན་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་བཅས་དབུ་ཁྲིད་ཁག་གིས་བཀའ་འཁྲོལ་ལྷུག་པོ་གནང་པའི་རྗེས་སུ་ཡང་། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཐག་གཅོད་ག་འདྲ་ཞིག་གནང་མིན་དེ་ནི་སུ་ཞིག་གིས་ཀྱང་རྟོགས་པར་དཀའ་བར་གནས་མུས་ཡིན་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེའི་ལས་ཚབ་པ་ཁེ་རིན་ཇོན་ཕེ་ཡག་གིས་གསུངས་དོན། As we have said before, we ང་ཚོས་སྔོན་ནས་ཞུས་ཟིན་པ་ལྟར་དུས་ཚོད་ངེས་མེད་ཀྱི་ནང་ལ་བཙན་འཛུལ་བྱེད་སྲིད་པའི་གནས་སྟངས་ཤིག་ཡོད་མུས་རེད། དེ་ལྟར་ན་ཡང་གནས་ཚུལ་ཇི་བྱུང་ལ་ལྟོས་མེད་ཀྱིས་ཨ་མི་རི་ཀས་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད། རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་གྱིས་ར་ཤི་ཡ་ཡིས་བཙན་འཛུལ་བྱེད་སྲིད་པའི་རྟགས་མཚན་མངོན་གསལ་ཡོད་མུས་རེད་ཅེས་གསུངས་ཡོད་པ་རེད། Нам кажуть, ང་ཚོར་ཤེས་གསལ་བྱས་ན་བཙན་འཛུལ་བྱེད་རྒྱུའི་དུས་ཚིགས་དེ་ཕྱི་ཟླ་2པའི་ཚེས་16རེད། ང་ཚོས་དེའི་ཉིན་མོ་རྒྱལ་ཁབ་ཆིག་སྒྲིལ་གྱི་ཉིན་མོ་ལ་སྲུང་བརྩི་བྱས་ནས་འཛམ་གླིང་ཡོངས་ལ་ང་ཚོའི་ཆིག་སྒྲིལ་གྱི་ནུས་པ་དེ་གསལ་སྟོན་བྱ་རྒྱུ་ཡིན། དེའི་བར་ན་ཨ་མི་རི་ཀའི་གཞུང་གིས་ཡུ་ཀེ་རེན་ལ་ཨ་སྒོར་ས་ཡ་མང་པོའི་དམག་དོན་རོགས་རམ་གནང་གི་ཡོད་པ་དང་། དེ་བཞིན་གཟའ་ཟླ་བའི་ཉིན་མོ་རྒྱལ་ས་ཀིབ་ནང་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་དེ་གནས་སྤོ་གནང་རྒྱུར་བཀོད་ཁྱབ་གནང་ཡོད་པ་རེད། མཐའ་དོན་དུ་ནུབ་ཕྱོགས་པའི་དབུ་ཁྲིད་ཁག་གིས་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་ཡུ་ཀེ་རེན་གྱི་དཀའ་རྙོག་དེ་སེལ་ཐབས་སུ་འབད་བརྩོན་མུ་མཐུད་བྱེད་བཞིན་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཇར་མ་ནིའི་སྲིད་བློན་སྐུ་ཞབས་ཨོ་ལབ་ཤོལ་ཚ་གིས་ར་ཤི་ཡའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་མཉམ་དུ་ཡུ་ཀེ་རེན་གྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་དང་། དེ་ནི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་མཇལ་འཕྲད་ཐོག་མ་དེ་ཡིན་པ་རེད། འཇར་མ་ནི་ཐེ་བའི་རྒྱལ་ཁབ་གཞན་ཁག་ཅིག་གིས་སོ་སོའི་མི་སེར་རྣམས་ཡུ་ཀེ་རེན་ནས་གང་མྱུར་ཕྱིར་འཐེན་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་འདི་བཞིན་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པའི་བཀོད་ཁྱབ་གསལ་བསྒྲགས་གནང་སྟེ་ལོ་109འཁོར་བའི་དུས་དྲན་གྱི་ཐོག་ལ་བོད་ཀྱི་ལོ་རྒྱུས་ལ་བསྐྱར་ཞིབ་དང་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་2པའི་ཚེས་13ཉིན་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་གསལ་བསྒྲགས་བསྐྱངས་ནས་ལོ་ངོ་109འཁོར་བའི་དུས་དྲན་དེ་གཏམ་བཤད་ཀྱི་ལམ་ནས་བོད་ཀྱི་གསོལ་མགྲོན་ཁང་དུ་སྲུང་བརྩི་ཞུས་གནང་སོང་། ཉིན་དེར་བོད་རང་བཙན་སློབ་ཕྲུག་ཚོགས་པས་རྣམ་པ་འདྲ་མིན་ཐོག་བོད་རང་བཙན་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་བཞིན། ཉིན་མོ་འདི་སྲུང་བརྩི་བྱས་ཏེ་ཁོ་རང་གིས་ད་ངོ་རྒོལ་གྱི་རྣམ་པ་ཅིག་ཆགས་དགོས་རེད། རྒྱ་ནག་དམར་ཤོག་གཞུང་ལ། རྒྱ་ནག་དམར་ཤོག་གཞུང་གི་ངོས་ནས་ག་བྱེད་དགོས་རེད། ད་ཅིག་དུས་རྟག་ཏུ་ལོ་རྒྱུས་ཁོ་རང་གཞི་རྩ་མེད་པའི་གི་ཁོ་རང་ཚོ་གི་ག་རེ་འདོད་པ་གང་ཡོད་ཅིག་ཁྱབ་བསྒྲགས་བྱས་དང་ཁྱབ་སྤེལ་བྱས་དང་དེ་འདྲའི་སྐབས་ལ་ཉེན་ཁ་ཆེན་པོ་ཅིག་ག་རེ་ཡོད་ན་ལོ་རྒྱུས་དེ་ཁོ་རང་མེད་པ་བཟོ་ཡས་དེ་ཉེན་ཁ་ཅིག་ཆགས་ཏེ། འདི་ལོའི་བོད་རང་བཙན་སླར་གསོའི་ཡོངས་ཁྱབ་གསལ་བསྒྲགས་དང་དེའི་ལོ་རྒྱུས་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་པ་སྣ་ཁ་སངས་རྒྱས་བསྟན་དར་ལགས་ཀྱིས་ཆུ་གླང་ཙག་ཙིག་གི་ནང་དོན་ངོ་སྤྲོད་གནང་བ་དང་། ད་དོན་ཚན་བཞི་པ་དེ་གི་རྒྱབ་ལྗོངས་ལྟེ་བ་ར་བ་དེ་ད་དེ་རེད། 1904ནས་1913 བར་གོ་གི་གནས་ཚུལ་ཚང་མ་ལོ་རྒྱབ་རྟེན་དུ་བྱས་བྱས། ཨ་ནི་ད་བོད་རྒྱལ་ཁབ་དེ་རང་བཙན་ཡིན་པའི་གསལ་བསྒྲགས་ཟེར་ཡས་ཀྱི་ད་དོན་དག་རྡོག་རྡོག་ར་བ་དོན་ཚན་བཞི་པ་ནས་འདི་ཡོད། ད་འདི་ནང་ག་རེ་གསུངས་འདུག་ལབ་པ་ཡིན་ན་ཟེར་ཡ། རང་དབང་དང་ལྡན་པ་ཞིག་ཡིན་ཟེར་ཏེ། རྒྱལ་ཁབ་རང་དབང་དང་ལྡན་པ་ཡིན། རང་ས་རང་སྐྱོང་ཟེར་མཁན་འདྲ་བོ། རང་སྡེ་རང་སྲུང་བྱེད་རྒྱུ་ཟེར། རྒྱལ་ཁབ་ཏུ་སྙན་སེང་ཞུ་རྒྱུ། ད་འདི་གི་ཚང་མ་ལོ་དོན་ཚན་བཞི་པ་ནང་འདོན་དགོས་རེད། བྱས་ཙང་སྐུ་ངོ་ཞྭ་སྒབ་པ་འདི་རང་བཙན་གསལ་བསྒྲགས་རེད་གསུང་ཡས་ཀྱི་དོན་དག་རྡོག་རྡོག་འདྲ་བོ་ཅིག་ཕལ་ཆེར་དོན་ཚན་འདིའི་ཐོག་ལ་གསུང་གི་ཡོད་རེད་དྲན་གྱི་འདུག། གཞན་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཧི་མ་ལ་ཡའི་ཨེ་ཤེ་ཡ་སློབ་གཉེར་དང་བྱེད་སྒོ་ལྟེ་གནས་ཁང་གཉིས་ཀྱི་ཟུང་འབྲེལ་ཐོག་ཉིན་གཅིག་གོང་དུ་བོད་རིག་པའི་ཞིབ་འཇུག་པ་ཀོ་རོད་ཨ་པི་ལགས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་གཉིས་ཀྱིས་བོད་འདི་ནམ་ཡང་རྒྱ་ནག་གི་ཆ་ཤས་མིན་ཞེས་བརྗོད་གཞིའི་ཐོག་ཏུ་དྲ་ཐོག་ནས་བགྲོ་གླེང་ཞིག་ཀྱང་ཚོགས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཁེ་ན་ཌའི་ནང་ལ་དོས་སྐྱེལ་རླངས་འཁོར་གྱི་ཁ་ལོ་བས་ངོ་རྒོལ་ལས་འགུལ་འདིའི་རྐྱེན་གྱིས་ཚོང་ལས་དང་འགྲིམ་འགྲུལ་གྱི་ཐོག་ལ་དཀའ་ངལ་ཆེན་པོ་ཞིག་བཟོ་བཞིན་པའི་དཀའ་རྙོག་འདི་སེལ་ཐབས་སུ་གཞུང་གིས་འབད་བརྩོན་བྱེད་བཞིན་པའི་སྐབས་འདི་ལ། ཏོག་དབྱིབས་ནད་རིམས་ཀྱི་སྔོན་འགོག་སྨན་ཁབ་དང་ད་ག་ནང་བཞིན་ནད་རིམས་འགོག་སྲུང་གི་ཆེད་དུ་གཞུང་གིས་དམ་དྲག་བཀའ་ཁྱབ་འདི་དག་ལ་ངོ་རྒོལ་གྱི་ལས་འགུལ་འདིའི་རིགས་ཨ་མི་རི་ཀའི་ནང་ལ་ཡོང་སྲིད་པའི་ཉེན་ཁ་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་འདི་གསན་རོགས་གནང་། ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ད་ནས་གཟའ་འཁོར་གཉིས་ཀྱི་སྔོན་ལ་གཞུང་གིས་ཁོ་ཝིཌ་ནད་ཡམས་དང་འབྲེལ་བའི་འགོག་ཁབ་ངེས་པར་རྒྱག་རྒྱུས་མཚོན་པའི་དམ་དྲག་ཁག་ལ་ངོ་རྒོལ་མཚོན་ཆེད་དུ་དོས་སྐྱེལ་རླངས་འཁོར་ཁྱུ་སྟར་བསྒྲིགས་ཏེ་རླངས་འཁོར་གྱི་ཁ་ལོ་བས་ངོ་རྒོལ་རྔམ་སྟོན་བྱས་པའི་འོག་འདས་པའི་ཉིན་གྲངས་དྲུག་གི་རིང་ཁེ་ན་ཌ་དང་ཨ་མི་རི་ཀའི་དབར་གྱི་ཚོང་ལམ་ཆེ་ཤོས་ཐོག་གི་ཨེམ་བྷེ་སི་ཌར་མིང་ཅན་གྱི་ཟམ་པ་དེ་བཀག་འགོག་བྱས་ཏེ། འབྲེལ་ཡོད་ཡུལ་གཉིས་ཀྱི་རླངས་འཁོར་ཚོང་ལས་གཙོ་བོར་གྱུར་པའི་ཚོང་དཔལ་འབྱོར་ལ་གྱོང་གུན་ཆེན་པོ་ཕོག་ཡོད་པ་རེད། ཡིན་ནའི་གཟའ་པ་སངས་ཉིན་ཨོན་ཊེ་རི་ཡོ་མངའ་སྡེའི་སྤྱི་ཁྱབ་ཌག་ཧྥོར་ཌི་ཡིས་ཛ་དྲག་གི་ཁྲིམས་གཞི་བསྡམས་ཏེ་ངོ་རྒོལ་བ་ས་གནས་ནས་ཕྱིར་འཐེན་དང་འབྲེལ་ཚོང་ལམ་གྱི་ཟམ་ཆེན་དེ་སྒོ་ཕྱེ་ཐུབ་ཡོད་ཅིང་། དེ་བཞིན་སྤྱི་ཁྱབ་ཁོང་གིས། My message to anyone, the protesters, occupiers. ད་ཆ་ངོ་རྒོལ་བ་དང་བཙན་འཛུལ་བ་སུ་འདྲ་ལ་ཡང་ངའི་བརྡ་འཕྲིན་དེ་ནི། ངན་སྤྱོད་འདི་ནི་འཕྲལ་ནས་མྱུར་དུ་མཚམས་འཇོག་བྱེད་དགོས་ཡོད་ཅེས་པ་དེ་ཡིན། དེ་ལྟར་མ་བྱས་པ་ཡིན་ན་རང་གི་ལས་ཀ་བྱས་ཆོག་པའི་ལག་འཁྱེར་ཕྱིར་བསྡུ་ཐེ་བའི་ཉེས་ཆད་ཚབས་ཆེན་འགེལ་རྒྱུ་ཡིན། དེ་དང་ཕྱོགས་མཚུངས་ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་མཆོག་གིས་དོས་སྐྱེལ་རླངས་འཁོར་གཏོང་མཁན་དང་དེ་བཞིན་ངོ་རྒོལ་ལས་འགུལ་བ་གཞན་བཅས་ལ་ཛ་དྲག་གི་དབང་ཚད་བེད་སྤྱོད་བྱེད་པའི་ཁྲིམས་གཞི་ལག་བསྟར་གནང་སྟེ། The police will be given more tools. དེའི་ཐོག་ནས་ཉེན་རྟོག་པ་དང་བདེ་སྲུང་མི་སྣས་ཁྲིམས་མེད་ལུགས་མེད་དང་ཉེན་ཚབས་ཆེ་བའི་ངན་སྤྱོད་བྱེད་ཡུལ་དཔེར་ན། ད་རེས་ཨོ་ཊ་ཝ་ནང་བཙན་འཛུལ་དང་ཨེམ་བྷེ་སི་ཌར་ཟམ་པ་དང་ས་གནས་གཞན་གྱི་ཐོག་བྱུང་བའི་རིགས་ལ་ཞོད་འཇགས་བཏང་སྟེ་ཡུལ་ནང་ཞི་བདེ་ལྷིང་འཇགས་ཡོང་བ་བྱེད་རྒྱུར་མཐུན་རྐྱེན་སྦྱོར་ཐུབ་ཀྱི་ཡོད་རེད། ང་ཚོས་ཁྲིམས་མེད་ལུགས་མེད་དང་ཉེན་ཚབས་ཅན་གྱི་ངན་སྤྱོད་གང་འདྲ་ཞིག་ཡང་མུ་མཐུད་སྤེལ་དུ་བཅུག་རྒྱུ་མིན། རྩ་བའི་ད་རེས་ཁེ་ན་ཌ་ནང་ལ་དོས་སྐྱེལ་རླངས་འཁོར་བསྟར་སྒྲིག་གི་ངོ་རྒོལ་གཞི་རྒྱ་ཆེན་པོ་དེ་བཞིན་རླངས་འཁོར་དེ་རིགས་གཏོང་མཁན་ལ་འགོག་ཁབ་ངེས་པར་བརྒྱབ་པའི་དཔང་རྟགས་ངེས་པར་སྟོན་ཕྱོགས་ལ་དགག་པ་བརྒྱབ་སྟེ་ངོ་རྒོལ་འགོ་འཛུགས་བྱུང་ཡོད་ན་ཡང་། རིམ་བཞིན་ཁོ་ཝིཌ་ནད་ཡམས་དང་འབྲེལ་བའི་གཞུང་གི་དམ་དྲག་ཁག་ཚང་མར་ངོ་རྒོལ་བྱེད་པའི་ལས་འགུལ་དུ་གྱུར་ཡོད་པ་མ་ཟད། ད་ཆ་དོས་སྐྱེལ་རླངས་འཁོར་དང་རླངས་འཁོར་འདྲ་མིན་ཁྱུ་སྟར་བསྒྲིགས་ཏེ། གཞུང་གི་ཁོ་ཝིཌ་ནད་ཡམས་སྔོན་འགོག་གི་བཀོད་ཁྱབ་ཁག་ལ་ངོ་རྒོལ་གྱི་ལས་འགུལ་དེ་རིགས་ནི་ཧྥ་རན་སི་དང་ནེ་ཐར་ལན་སི་དང་ནིའུ་ཛི་ལན་སོགས་ཀྱི་ནང་ལ་ཡང་སྤེལ་འགོ་ཚུགས་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་ནང་དུའང་དེ་འདྲ་བའི་ངོ་རྒོལ་ལས་འགུལ་ཁག་འབྱུང་འགྱུར་སྤྱི་ཟླ་3པའི་ནང་ལ་སྤེལ་རྒྱུའི་བཟོ་ལྟ་ཐོན་བཞིན་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཧོང་ཀོང་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་ཇེ་སྡུག་ཏུ་སོང་བའི་རྐྱེན་གྱིས་སྨན་ཁང་དང་འཕྲོད་བསྟེན་ལས་ཁང་ཁག་གི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། ད་ག་ནང་བཞིན་ཧོང་ཀོང་གཞུང་གིས་འགྲུལ་པའི་ཐོག་ལ་ཟུར་བཀག་སོགས་ཀྱི་དམ་དྲག་བྱེད་བཞིན་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས་བདུན་རེའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། དེང་སྐབས་ཧོང་ཀོང་གི་ནང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གསར་པ་ཞིག་འཕྱུར་ཏེ། སྨན་ཁང་ཁག་གི་ནང་དུ་ནད་པ་མ་ཤོང་པའི་དཀའ་ངལ་འཕྲད་བཞིན་ཡོད་པར་ངོས་ལེན་བྱས་ཡོད་པ་དང་། དེ་ཡང་སྤྱི་ཁྱབ་ཀེ་རི་ལེམ་གྱིས། As far as Hong Kong is concerned, we need ཧོང་ཀོང་ལ་མཚོན་ན། དེང་སྐབས་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གསར་པ་ཞིག་འཕྱུར་ཏེ་དཀའ་ངལ་འཕྲད་བཞིན་ཡོད་པས། ང་ཚོས་དཀའ་ངལ་ལ་གདོང་ལེན་གང་ཐུབ་བྱེད་བཞིན་ཡོད། འོན་ཀྱང་། ནད་རླབས་ཐེངས་ལྔ་པ་དེ་འགོས་ཁྱབ་རྒྱ་ཆེ་བའི་རྐྱེན་གྱིས། སྨན་ཁང་ཁག་གི་ནང་དུ་ནད་པ་མ་ཤོང་པའི་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། གཞུང་གི་ཁང་པ་གསར་པ་ཁག་ཅིག་དང་མགྲོན་ཁང་གི་ཁང་མིག་1000་ཙམ་ཞིག་ནད་པ་ཟུར་བཀག་བྱེད་ཡུལ་དུ་བེད་སྤྱོད་བྱེད་རྒྱུ་སོགས་ཀྱི་འཆར་གཞི་ཡོད་ཅེས་བརྗོད་ཡོད་པ་རེད། དེང་སྐབས་ཧོང་ཀོང་གི་ས་གནས་གཞུང་དེ་ནི་སྔོན་མ་དང་མི་འདྲ་བར། ལས་དོན་གང་བྱས་ཀྱང་རྒྱ་ནག་དབུས་གཞུང་གི་བཀའ་བཀོད་ལྟར་འགྲོ་གི་ཡོད་པ་ལས། མི་མང་གི་ནང་དུ་ཏོག་དབྱིབས་རིམས་ནད་སྔོན་འགོག་དང་ནད་དུག་ལ་བརྟག་དཔྱད་བྱེད་ཕྱོགས་སོགས་ས་གནས་གཞུང་གི་ལས་དོན་ལ་བསམ་ཚུལ་མི་འདྲ་བ་ཡོང་བཞིན་པར་རྩིས་མེད་བཏང་གི་ཡོད་པ་རེད། ཡང་ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས། So the immediate response of the ཧོང་ཀོང་ས་གནས་གཞུང་ནས་རྒྱ་ནག་དབུས་གཞུང་གི་ལམ་སྟོན་དང་རོགས་རམ་ལ་བརྟེན་ཏེ། ནད་དུག་འགོས་ཁྱབ་བཀག་འགོག་གི་ལས་དོན་ཁག་ཤུགས་ཆེའི་ཐོག་ནས་བྱེད་བཞིན་ཡོད་པ་ལས། གྲོང་ཁྱེར་གཞན་དང་འདྲ་བར་ཧོང་ཀོང་ལ་འགྲོ་འོང་བཀག་སྡོམ་ཡོངས་སུ་བྱེད་རྒྱུའི་འཆར་གཞི་མེད་ཅེས་བརྗོད་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས། ཧོང་ཀོང་ས་གནས་གཞུང་ནས་ཏོག་དབྱིབས་རིམས་ནད་ཀྱི་ནད་པ་གཅིག་ཀྱང་མེད་པ་བྱ་རྒྱུའི་རྒྱ་ནག་དབུས་གཞུང་གི་སྲིད་བྱུས་ལག་ལེན་གྱི་ཐོག་ལ་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ཡང་གསར་འགོད་ལྷན་ཚོགས་དེའི་ཐོག་ལ་བརྗོད་ཡོད་ཀྱང་། ཧོང་ཀོང་གི་འཕྲོད་བསྟེན་མི་སྣ་ཚོས། ཧོང་ཀོང་གི་ད་ལྟའི་གནས་སྟངས་ལྟར་ན། ཏོག་དབྱིབས་ཀྱི་ནད་པ་གཅིག་ཀྱང་མེད་པ་བཟོ་རྒྱུ་ཟེར་བའི་རྒྱ་ནག་དབུས་གཞུང་གི་སྲིད་བྱུས་དེ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་རེད་ཅེས་གསུང་གི་ཡོད་པ་དང་། ཧོང་ཀོང་ནང་དེང་སྐབས་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་ཉིན་རེར་མི་1000་ལྷག་ཙམ་ཞིག་ཐོན་གྱི་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་མོ་གཅིག་པུར་གསར་དུ་ནད་པ་1300་ཙམ་ཞིག་ཐོན་ཡོད་པས། དེ་ནི་སོ་ནམ་ལོ་གསར་གོང་ལས་ལྡབ་10་ཙམ་ཞིག་གིས་མང་དུ་ཕྱིན་པ་དང་། རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་སྟེ་ལོ་2་ཙམ་ཞིག་འགྲོ་གི་ཡོད་པ་དེའི་རིང་། ཧོང་ཀོང་ལ་ཉིན་རེར་ནད་པ་ཐོན་པའི་གྲངས་འབོར་མང་ཤོས་སུ་གྱུར་ཡོད་པ་རེད། དེང་སྐབས་ཧོང་ཀོང་གི་སྨན་ཁང་ཁག་གི་ཉལ་ཁྲི་90%་ཙམ་ཞིག་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་གྱིས་ཁེངས་ཡོད་པ་མ་ཟད། འཕྲོད་བསྟེན་མི་སྣ་ཚོས་སྤྱི་ཟླ་3་པའི་ཟླ་མཇུག་ཙམ་ལ་ཧོང་ཀོང་ནང་ཉིན་རེར་ཏོག་དབྱིབས་ནད་དུག་འགོས་པའི་ནད་པ་གསར་པ་2800་ཙམ་ཞིག་ཆགས་སྲིད་པའི་ཚོད་དཔག་དང་སེམས་འཚབ་བྱེད་ཀྱི་ཡོད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་ཇེ་བཟང་དུ་སོང་བར་གཞིགས་ཏེ། བོད་མིའི་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་རིམས་འགོག་སྲུང་གི་ཆེད་དུ་ཟུར་བཀག་སྡོད་ཁང་དེ་དག་སྒོ་བརྒྱབ་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་ཕྲག་སྔ་མའི་གསར་འགོད་གསལ་བསྒྲགས་སྐབས། ད་ལྟའི་ཆར་འཛམ་གླིང་སྤྱི་ཡོངས་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་འགྲོ་གི་ཡོད་པར་གཞིགས་ཏེ། རྒྱ་གར་ནང་ལྷོད་ཡངས་བཏང་གི་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་ནམ་དུས་ཁ་ཅིག་འགྱུར་བ་གཏང་རྒྱུ་ཡིན་པ་གསུངས་པ་གཞིར་བཟུང་། འདི་ཚེས་15་ཉིན་དབུས་སྨན་ལྷན་ཁང་དུ་ཡོད་པའི་ཟུར་བཀག་ཁང་དེ་སྒོ་བརྒྱབ་རྒྱུ་ཡིན་པ་གསུངས་གསལ། ཨ་ནི་ང་ཚོའི་སློབ་སྟོན་པ་གྲོགས་ཚེ་བརྟན་ལགས་ངོས་ནས་ད་སྤྱི་ཡོངས་རྒྱ་གར་གཞུང་གི་ཏོག་དབྱིབས་གཉན་རིམས་19་གི་ལམ་སྟོན་དེ་ཚོ་ད་ལྷོད་དུ་བཏང་གི་ཡོད་དུས། རྡ་རམ་ས་ལ་འདི་ད་ཕྱི་རྒྱལ་སྤྲོ་འཆམ་པ་དང་རྒྱ་གར་སྤྲོ་འཆམ་པ་མང་པོ་ཞེ་ཅིག་ཕེབས་ཀྱི་ཡོད་པ་སོང་ཙང་། འདི་ལ་ཡ་ཞེ་པོ་ཅིག་གི་དམ་དྲག་བྱས་ན་ཁོ་ཕན་ཐོགས་ཞེ་པོ་ཅིག་མེད་བསྡད་པའི་གནས་སྟངས་ལ་བརྟེན་ནས། ཨ་ནི་རྡ་སའི་གི་ཏོག་དབྱིབས་གསོ་བཅོས་ཁང་དེ་སྒོ་བརྒྱབ་ཡ་བྱས་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་དེ་སྔོན་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་སྐབས་སྔོན་འགོག་དང་འབྲེལ་བའི་ལམ་སྟོན་ཁག་ཅིག་གནང་ཡོད་པའི་ཁོངས་ནས་ཁག་ཅིག་ཕྱིར་བསྡུ་དང་གུ་ཡངས་གནང་ཡོད་པའི་ཐད་ལ། ཛ་དྲག་པོ་ཡོད་དུས་ཨ་ནི་འཕྲོད་བསྟེན་དང་ཛ་དྲག་ལས་དོན་ཚོགས་ཆུང་ངོས་ནས་གོང་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད་ཅིག་ལས་བྱེད་གུང་སེང་དང་ཡར་མར་ཅིག་དེ་དམ་གནང་རོགས་བྱས་བཀའ་ཤག་ལ་སྙན་སེང་ཞུས་པ་ནང་བཞིན་དཔལ་ལྡན་སྲིད་སྐྱོང་ངོས་ནས་ལས་བྱེད་ཚང་མ་ལ་ཡ་འབོད་སྐུལ་ཞུས་ཡོད་རེད། ད་ད་ལྟ་ཁོ་གནས་སྟངས་འདི་འགྱུར་བ་མགྱོགས་པོ་མགྱོགས་པོ་འགྲོ་གི་འདུག་ད་ལྟ་ཡང་གནས་སྟངས་ཡག་པོ་ཞེ་པོ་ཆགས་ཡོད་དུས་ཡང་ཞེ་པོ་ཅིག་གི་དམ་དྲག་བྱས་ན་སུ་གཅིག་ལ་ཕན་ཐོགས་གང་ཡང་མེད་པ་སོང་ཙང་། དེ་གའི་རིགས་དེ་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་དང་ཨ་ནི་རྡ་རམ་ས་ལ་ལ་ཡ་ཁུལ་ལ་དམིགས་བསལ་ཛ་དྲག་སྐབས་ཀྱི་ང་ཚོ་གསལ་བསྒྲགས་བཏང་པ་ལྔ་དྲུག་ཅིག་ད་མར་ཕྱིར་འཐེན་བྱས་བྱས་འདི་ལག་བསྟར་ཞུ་མ་དགོས་པ་ལ་ཡ་ཞུས་བཞག་ཡོད། གཞན་ཡང་ཁོང་གིས་བོད་མིའི་གཞིས་ཀ་ཁག་གི་ནང་ས་གནས་འགོ་འཛིན་སོ་སོའི་ས་གནས་ནང་གི་ཏོག་དབྱིབས་ནད་དུག་གི་གནས་སྟངས་ལ་གཞིགས་ཏེ་ཐག་གཅོད་གནང་དགོས་པ་གསུངས་གནང་སོང་ལ། ལོ་ན་60་ཡན་དང་བླ་གཉན་གྱི་ནད་གཞི་ཡོད་མཁན་རྣམས་ལ་ནད་རྟགས་ཐོན་ཚེ་ ས་གནས་འཕྲོད་བསྟེན་སྨན་ཁང་སོ་སོའི་ནང་བསྟེན་གཏུགས་དང་ཟུར་བཀག་གནང་རྒྱུ་ཡིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཕྱི་ལོ་2001་གི་9་པའི་11་གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ཤུལ་ནང་མི་ཚོས་གུན་གསབ་ཀྱི་ཆེད་དུ་ཁྲིམས་ཁང་ཁག་གི་ནང་ལ་ཞུ་གཏུག་བྱེད་བཞིན་པའི་སྐབས་འདི་ལ། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཨབ་གྷ་ནི་སི་ཐན་གྱི་དབུས་དངུལ་ཁང་གི་བཀར་འཇུག་མ་དངུལ་དུང་ཕྱུར་7་ལྷག་ཙམ་ཞིག་ཡོད་པ་འདི་དག་9་པའི་11་གི་དོན་རྐྱེན་འདིའི་ནང་ལ་གནོད་འཚེ་བྱུང་བ་རྣམས་ཀྱི་ཆེད་དུ་དུམ་བུ་གཉིས་སུ་ཆ་བགོས་གནང་འཆར་ཡོད་པ་འདི་ལ། ཨབ་གྷ་ནི་སི་ཐན་གྱི་དབང་འཛིན་པ་ཏཱ་ལི་བན་ཚོས་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཚི་ཝི་དུ་ཀུ་སི་ཝ་ར་གིས་བཏང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། སྔ་ལོའི་ཕྱི་ཟླ་8་པའི་ནང་ལ་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ནང་ལ་དབང་བསྒྱུར་ཏེ་འགོ་འཛུགས་བྱས་པ་ནས་བཟུང་། ནུབ་ཕྱོགས་ཡུལ་ཁག་གིས་ཨབ་གྷ་ནི་སི་ཐན་ལ་རྒྱལ་སྤྱིའི་རོགས་རམ་དེ་དག་བཀག་འགོག་དང་། ཕྱི་རྒྱལ་དུ་ཡོད་པའི་ཨབ་གྷ་ནི་སི་ཐན་གྱི་མཁར་དབང་མ་དངུལ་དེ་དག་བཀག་སྡོམ་བྱས་པའི་རྐྱེན་གྱིས། ཨབ་གྷ་ནི་སི་ཐན་གྱི་ནང་ལ་མི་མང་གི་འཚོ་བའི་གནས་སྟངས་དེ་ཇེ་ཞན་ཇེ་སྡུག་ཏུ་སོང་སྟེ་དཀའ་སྡུག་ཚད་མེད་འཕྲད་བཞིན་པ་རེད། ཉེ་ཆར་ལོ་གཅིག་གཉིས་ཀྱི་དུས་རིང་ལ་ང་ཚོའི་གནས་སྟངས་ཇེ་སྡུག་ཏུ་ཕྱིན་སོང་། དེའི་སྔོན་དུ་ང་ཚོ་ལ་འཐུང་ཆུ་དང་བཟའ་བཅའ་ཕྲན་བུ་རག་གི་ཡོད། ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨབ་གྷ་ནི་སི་ཐན་གྱི་དབུས་དངུལ་ཁང་གི་མ་དངུལ་ཨ་སྒོར་དུང་ཕྱུར་7་ལྷག་ཙམ་ཞིག་ཨ་མི་རི་ཀའི་ནང་ལ་བཀག་སྡོམ་འོག་ཡོད་པའི་དངུལ་འབོར་ཕྱེད་ཀ་དེ་ཨབ་གྷ་ནི་སི་ཐན་གྱི་མི་མང་ཚོ་ལ་སྐྱོབ་གསོ་རོགས་རམ་གྱི་ཆེད་དུ་ཟུར་ཆད་གནང་རྒྱུར་འཛིན་སྐྱོང་གི་བཀའ་ཁྱབ་ཞིག་གནང་ཡོད་པ་རེད། དེ་བཞིན་མ་དངུལ་ལྷག་འཕྲོས་ཨ་སྒོར་དུང་ཕྱུར་3་དང་ཕྱེད་ཀ་དེ་དག་ཨ་མི་རི་ཀའི་ནང་ལ་9་པའི་11་གི་དོན་རྐྱེན་གྱི་ནང་ལ་གནོད་འཚེ་བྱུང་བའི་ནང་མི་རྣམས་ལ་གུན་གསབ་ཀྱི་ཆེད་དུ་ཟུར་འཇོག་གནང་ཡོད་པ་རེད། ཕྱི་ལོ་2001་གི་9་པའི་11་གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་སྐབས་དེར། ཨབ་གྷ་ནི་སི་ཐན་གྱི་ཐོག་ལ་དབང་བསྒྱུར་བྱེད་མཁན་ཏཱ་ལི་བན་གཞུང་དེ་ཡིས་ཨ་མི་རི་ཀའི་ཐོག་ལ་གཏོར་རྒོལ་དེ་ཇུས་འགོད་བྱེད་མཁན་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨོ་ས་མ་བིན་ལ་དན་ཨ་མི་རི་ཀར་རྩིས་སྤྲོད་བྱེད་རྒྱུར་མོས་མཐུན་བྱས་མེད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་གིས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། ཨ་མི་རི་ཀའི་ཁྲིམས་དཔོན་ཞིག་གིས་ཨབ་གྷ་ནི་སི་ཐན་གྱི་མ་དངུལ་དེ་དག་ཨ་མི་རི་ཀའི་མི་མང་ལ་གུན་གསབ་ཀྱི་ཆེད་དུ་ཟུར་ཆད་བྱེད་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། འོན་ཀྱང་ཉམས་ཞིབ་པ་ཇེ་ཀོབ་ཁོས་ཀྱིས་བརྗོད་དོན། These are the reserves of the Afghan people. མ་དངུལ་འདི་ཚོ་ཨབ་གྷ་ནི་སི་ཐན་མི་མང་གི་རེད། ཏཱ་ལི་བན་གྱི་ཆེད་དུ་མ་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀས་རྒྱལ་ནང་གི་དགོས་མཁོ་དང་སྟབས་བསྟུན་ནས་ཨབ་གྷ་ནི་སི་ཐན་གྱི་མ་དངུལ་དེ་དག་བཀག་སྡོམ་བྱས་པ་ཡིན་ན། ཨབ་གྷན་མི་མང་ཚོའི་དཔལ་འབྱོར་དཀའ་ངལ་ལ་ཨ་མི་རི་ཀས་བརྡ་ལན་གནང་ཕྱོགས་ཀྱི་ཐད་ལ་གོ་དོན་ནོར་འཁྲུལ་ཞིག་གཏོང་སྲིད་ཀྱི་རེད། Economic crisis that they're experiencing. ཏཱ་ལི་བན་དབང་འཛིན་པ་ཚོས་ཀྱང་ཨ་མི་རི་ཀའི་གཞུང་གི་ཐག་གཅོད་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། མགྲིན་ཚབ་པ་མོ་ཧ་མད་ནཱ་ཡིམ་གྱིས། ཨ་མི་རི་ཀས་ཨབ་གྷན་མི་མང་གི་མ་དངུལ་རྐུ་འཁྱེར་བྱས་པ་འདི་ནི་རྒྱལ་ཁབ་ཞིག་གི་བཟང་སྤྱོད་དང་འགྲོ་བ་མིའི་ཀུན་སྤྱོད་དང་ཕྱོགས་འགལ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་ཧ་སན་བསྟི་གནས་ཁང་དུ་དབུས་ཕྱོགས་དང་ལྷོ་ཕྱོགས་ཨེ་ཤི་ཡའི་གནད་དོན་གྱི་ཐོག་ལ་གཙོ་འཛིན་པ་ཧུ་སེན་ཧ་ག་ནི་གིས། ཏཱ་ལི་བན་གྱིས་བཙན་དབང་གི་ཐོག་ནས་ཨབ་གྷ་ནི་སི་ཐན་དབང་འཛིན་བྱས་པར་བརྟེན། ཁོང་ཚོས་མིའི་བཟང་སྤྱོད་ཀྱི་སྐོར་ལ་གཏམ་བཤད་བྱེད་རྒྱུའི་འོས་འབབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། They are trying to get money to which they have ཏཱ་ལི་བན་གྱིས་ཁོང་ཚོ་ལ་བདག་དབང་མེད་པའི་མ་དངུལ་དེ་ཚོ་ཐོབ་ཐབས་བྱེད་ཀྱི་ཡོད་རེད། མ་དངུལ་འདི་ཚོ་ནི་དེ་སྔ་ཏཱ་ལི་བན་གྱིས་འཐབ་འཛིང་བྱེད་ཡུལ་གྱི་ཁ་གཏད་ཨབ་གྷན་སྤྱི་མཐུན་རྒྱལ་ཁབ་དེ་རེད། དེའི་བར་ན་9་པའི་11་གི་དོན་རྐྱེན་འདིའི་ནང་ལ་གནོད་འཚེ་བྱུང་བ་ཞིག་གི་བུ་བྷི་རེད་ཨེ་གིལ་སན་གྱིས། མ་དངུལ་འདི་དག་གི་ནང་ནས་ཨབ་གྷན་མི་མང་ཚོ་ལ་རོགས་རམ་བྱེད་རྒྱུར་ཁོང་གིས་རྒྱབ་སྐྱོར་གནང་གི་ཡོད་ཀྱང་། ཁྲིམས་ཁང་གི་ཐག་གཅོད་གནང་ཕྱོགས་འདི་ལ་མོས་མཐུན་གནང་གི་མེད་པ་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རིའི་དམ་དྲག་འོག་ཡོད་པའི་ཨབ་གྷ་ནི་སི་ཐན་གྱི་མ་དངུལ་ཨ་སྒོར་དུང་ཕྱུར་3་དང་ཕྱེད་ཀ་དེ་དག་ཨབ་གྷ་ནི་སི་ཐན་གྱི་ནང་ལ་མི་མང་ལ་སྐྱོབ་གསོ་རོགས་རམ་གྱི་ཆེད་དུ་བགོ་འགྲེམས་གནང་རྒྱུའི་འཆར་གཞི་དེ་དག་ད་ལྟ་ཁ་གསལ་ཞིག་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་མཇུག་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།